རྒྱ་ནག་གཞུང་གིས་བོད་ནང་བོད་མིའི་གཞི་རྩའི་རང་དབང་ལ་དམ་དྲག་དང་ཆོས་དད་རང་དབང་ཐོག་དྲག་གནོན་བྱས་པ་དང་། བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་2023ལོ་འཁོར་སྙན་ཐོ་བཏོན་པའི་ནང་ལ་བཀོད་འདུག། རྒྱ་ནག་རྒྱལ་ཁབ་ཀྱི་མིང་ཐོག་ནས་འགྲན་ཞུགས་མི་བྱེད་རྒྱུའི་ཐག་གཅོད་ཀྱིས་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གོ་ལའི་མཛངས་མའི་འགྲན་བསྡུར་ནས་ཕྱིར་འཐེན་གནང་དགོས་བྱུང་བ་ནི། རྒྱ་ནག་གཅིག་གི་སྲིད་བྱུས་འོག་ནས་ཁམ་བོ་ཌི་ཡ་གཞུང་གིས་གནོན་ཤུགས་སྤྲད་པ་ཞིག་ཡིན་པ་འབྲེལ་ཡོད་ཀྱིས་བརྗོད་བྱུང་། རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཚོགས་འདུའི་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་བོད་ཐེ་བའི་རྒྱ་ནག་ནང་གི་ཆབ་སྲིད་བཙོན་པའི་སྐོར་གླེང་སློང་བྱེད་དགོས་པ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་འབོད་སྐུལ་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་12ཀྱི་ཚེས་2དང་ཕྱི་ལོ་2024སྤྱི་ཟླ་དང་པོའི་ཚེས་13གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཡུལ་རྒྱལ་ཁབ་ཀྱི་འོས་བསྡུའི་ལས་རིམ་ཁྲོད་བདམས་ཐོན་སྲིད་བློན་གསར་པ་ཚེ་རིང་སྟོབས་རྒྱས་མཆོག་ལ་ཕྱི་ཚེས་12ཉིན་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་སྩལ་གནང་མཛད་འདུག་ཅིང་། གསུང་འཕྲིན་ནང་ལ་གང་ཉིད་བོད་མི་ཞིག་ཡིན་པའི་ཆ་ནས། འབྲུག་ཡུལ་མི་མང་དང་ལོ་རྒྱུས་ཀྱི་འབྲེལ་བ་ཞིག་ཡོད་པ་གསུངས་ཤིང་། འབྲུག་རྒྱལ་པོས་འདས་པའི་ལོ་མང་རིང་ཕུགས་རྒྱང་རིང་པོར་དགོངས་བཞེས་ཀྱིས། མང་གཙོའི་ལམ་སྲོལ་འཛུགས་སྐྲུན་གནང་བ་ནི་བསྔགས་བརྗོད་ཞུ་ཡུལ་ཞིག་ཡིན་ཞིང་། དམངས་གཙོའི་ཁྱད་ཆོས་ཐོག་འདུན་པ་ཆེ་སྐྱེད་བྱེད་མཁན་གྱི་ཡུལ་ཞིག་གི་འཕེལ་རིམ་འདིར་གང་ཉིད་ནས་འཇུག་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། འབྲུག་རྒྱལ་ཁབ་གནའ་བོའི་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་བདག་གཅེས་བྱེད་པ་དང་། དེ་དང་མཉམ་དུ་འཛུགས་སྐྲུན་གྱི་ཐོག་ནས་འཕེལ་རྒྱས་འགྲོ་བཞིན་ཡོད་པས། ཁྱེད་ཀྱི་ལས་ཡུན་འདིའི་ནང་འཕེལ་རིམ་འདི་གོང་འཕེལ་ཡོང་གི་རེད་ཅེས་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཡུལ་དང་མི་མང་གི་བདེ་དོན་ལས་གཞི་རྣམས་ལམ་ལྷོང་ཡོང་བའི་ཐུགས་སྨོན་ཡོད་ཅེས་ཀྱང་བཀའ་སྩལ་འདུག། རྒྱ་ནག་གཞུང་གིས་བོད་ནང་དུ་བོད་མིའི་གཞི་རྩའི་རང་དབང་ལ་དམ་དྲག་དང་ཆོས་དད་རང་དབང་ཐོག་དྲག་གནོན། བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ། འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2023གྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་ལ་བཀོད་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ལོ་རེ་བཞིན་རྒྱལ་སྤྱིའི་ཁྱོན་དུ། གཞུང་སྒེར་གང་ཅིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་དྲག་གནོན་གྱི་གནས་ཚུལ་ཐོག་ཞིབ་འཇུག་གི་ལོ་འཁོར་སྙན་ཐོ་འདོན་སྲོལ་ཡོད་པ་ལྟར། སྔ་ལོ་2023ལོ་གི་ལོ་འཁོར་སྙན་ཐོ་འདོན་སྤེལ་དང་སྦྲགས། སྤྱི་ཟླ་དང་པོ་གི་ཚེས་པ་12ཀྱི་ཉི་མ་ཐའི་ལེན་ཌི་གི་རྒྱལ་ས་བེང་ཀོག་ཏུ་གསར་འགོད་ལྷན་ཚོགས་ཤིག་འཚོགས་པ་གི་སར། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་ཨེ་ཤ་ཡ་གི་མངའ་ཁུལ་གྱི་འགན་འཛིན་ཨེ་ལིན་ཕེག་སོན་ལགས་ནས། རྒྱ་ནག་ནང་ཞི་ཅིན་ཕིང་གི་སྲིད་དབང་བཟུང་བ་གི་རིང་། སྤྱི་ཚོགས་ནང་དམ་དྲག་དང་དྲག་གནོན་གྱི་གནས་སྟངས་ཇེ་ཆེར་བཏང་ཡོད་པ་དང་། བོད་ནང་གཞི་རྩའི་རང་དབང་གི་ཐོག་དམ་དྲག་ཚབས་ཆེན་བྱས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། We've seen severe restrictions on basic freedoms in Tibet. རྒྱ་ནག་ནང་ལོ་བཅུ་ཕྲག་གཅིག་ལྷག་གི་རིང་ཞི་ཅིན་ཕིང་གི་སྲིད་དབང་བཟུང་སྟེ་སྤྱི་ཚོགས་ཀྱི་ནང་དམ་དྲག་དང་དྲག་གནོན་གྱི་གནས་ཚུལ་ཚབས་ཇེ་ཆེར་བཏང་ཡོད་པ་མ་ཟད། ཤིན་ཅང་གི་ནང་མངོན་གསལ་དོད་པོ་གི་སྒོ་ནས་མི་རིགས་རྩ་མེད་ཀྱི་ནག་ཉེས་བསགས་ཡོད་པ་གིས་མཚོན། བོད་ནང་གཞི་རྩའི་རང་དབང་ལ་དམ་དྲག་དང་དྲག་གནོན་ཚབས་ཆེན་དང་། རྒྱ་ནག་དམར་པོའི་དབང་སྒྱུར་ལ་ཉེན་ཁ་ཡོད་པ་གི་ཆོས་ལུགས་དང་རིག་གཞུང་གང་ཅིར་ཡང་། རིག་གཞུང་རྩ་གཏོར་དང་ཆོས་ལུགས་དད་མོས་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱས་ཡོད་ཅེས་གསལ་སྟོན་གནང་ཡོད་ཅིང་། འདི་གའི་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པས། སྲིད་འཛིན་ཞི་ཅིན་ཕིང་གི་དབང་སྒྱུར་སྐབས་བོད་ནང་རྒྱ་བསྒྱུར་གྱི་སྲིད་བྱུས་ལག་བསྟར་གནས་སྟངས་ཀྱི་ཐད་དུ་དྲི་བ་ཞུས་པར། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་ཨེ་ཤ་གི་འགན་འཛིན་ཨེ་ལིན་ཕེག་སོན་ནས། བོད་དང་ཤིན་ཅང་གི་ནང་ཆོས་ལུགས་རྒྱ་བསྒྱུར་གྱི་སྲིད་བྱུས་ལག་བསྟར་གྱིས། ཆོས་ལུགས་ཀྱི་ངོ་བོ་བསྒྱུར་བ་དང་ཆོས་ལུགས་དྲག་གནོན་ཚབས་ཆེན་བྱེད་བཞིན་པ་ཐོ་འགོད་བྱས་ཡོད་པ་དང་། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ་བར། ཐར་མོ་ཧྥི་ཤར་བཟོ་ཚོང་ཁང་གིས་ཉེ་ལམ་རྒྱ་ནག་ལ་འཕྲུལ་ཆས་ཚོང་མཚམས་བཞག་པ་ལྟར། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་བརྒྱུད་ནས་རྒྱ་ནག་ལ་གནོན་ཤུགས་སྤྲད་ན་ཕན་ཐོགས་འབྱུང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Using, I guess, the ways in which foreign companies that are active in China is sometimes an effective way to get them to change their behavior. ཉེ་ལམ་ཨ་མི་རི་ཁ་གི་ཐར་མོ་ཧྥི་ཤར་བཟོ་ཚོང་ཁང་ནས་རྒྱ་ནག་ཉེན་རྟོག་པར་འཕྲུལ་ལས་དེ་ཚོང་སྒྱུར་མཚམས་འཇོག་གནང་བ་ནི། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ལོ་འགའ་ཤས་ཀྱི་རིང་བོད་ནང་རྒྱ་ནག་ཉེན་རྟོག་པས་བོད་མིའི་འདོད་མོས་ཡོད་མིན་ལ་མ་ལྟོས་པར། བོད་མིའི་རིགས་རྫས་བསྡུ་རུབ་བྱས་པ་གསལ་སྟོན་གྱིས་ཕན་འབྲས་སོན་པ་དང་མཚུངས། བོད་ཙམ་མིན་པར་རྒྱ་ནག་རྒྱལ་ཡོངས་སུ་གནས་ཚུལ་དེ་རིགས་ལྷག་ཡོད་པ་དང། གང་ལྟར་གནས་ཚུལ་འདིའི་ཐོག་ནས་རྒྱ་ནག་གཞུང་ལ་ཐད་ཀར་གནོན་ཤུགས་མི་འགྲོ་བའི་སྐབས། རྒྱ་ནག་ནང་གི་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཆེན་པོ་རྣམས་བེད་སྤྱོད་བཏང་ན། རྒྱ་ནག་གི་མི་སེར་དཀྱུས་མ་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་སུ་འགྲོ་རྒྱུར། སྐབས་རེར་ཕན་ཐོགས་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་སྙན་ཐོ་གི་ནང་བོད་ཀྱི་ས་ཁུལ་ཁག་གི་ནང་ཆོས་དད་དང་གཏམ་བརྗོད། འགྲོ་འདུག་དང་འདུ་འཛོམས་ཀྱི་རང་དབང་གི་ཐོག་སྤྱི་ལོ་2023གི་ལོར་རྒྱ་ནག་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་འཁོད་ཡོད་པའི་ཁར། བོད་ནང་འབྲོག་པ་གནས་སྤོས་དང་ཁོར་ཡུག་སྲུང་སྐྱོབ། སྐད་ཡིག་རྩ་མེད་བཟོ་བཞིན་པ་གི་གནས་ཚུལ་བཅས་ཀྱི་ཐོག་སྐད་ཆ་བཤད་མཁན་ཚོར་འཕྲལ་དུ་དྲག་གནོན་དང་། ཁྲིམས་བརྩི་དགོས་པ་དང་ཉེན་རྟོག་པར་གནས་ཚུལ་མཁོ་སྤྲོད་བྱས་ན་བྱ་དགའ་སྤྲོད་པ། ཕྱི་རྒྱལ་ལ་འབྲེལ་བ་ཡོད་པ་ཚོ་འཛིན་བཟུང་བྱས་པ་སྟེ། དཔེར་ན་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་འཛིན་བཟུང་གིས། སྤྱི་ལོ་2023གི་ལོར་བཙོན་ཁང་དུ་འདས་གྲོངས་གྱུར་པ་སོགས་འཁོད་ཡོད་ཅིང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་ཀྱང་། སྤྱི་ལོ་2023གི་ལོ་ནི་སྤྱི་ཡོངས་བོད་ནང་འགྲོ་བ་མིའི་ཐོབ་ཐང་སྔར་ལས་ཇེ་སྡུག་ཏུ་ཕྱིན་ཏེ། གཏན་འཇགས་སློབ་གྲྭར་རྒྱ་ནག་དམར་པོའི་སློབ་གསོ་སྤེལ་བ་གི་ཛ་དྲག་གནས་ཚུལ་སོགས་གང་ཅི་གི་ཐད་ནས། བོད་དུ་རྩ་མེད་ཀྱི་སྲིད་བྱུས་ཟིག་ལག་བསྟར་བྱེད་བཞིན་པར་བརྟེན། དེ་ཚོ་ལ་ང་ཚོས་གདོང་ལེན་བྱ་དགོས་པ་གི་གནས་སྟངས་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་སྔ་ཕལ་ཆེར་ཡིན་པ་ན་མི་གསོད་ཁྲག་སྦྱོར་བྱས་དང་རུ་བ་རྡུང་རྡེག་བྱས་དང་དེ་ཚོའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ལྟ་བསམ་བློའི་འགྱུར་བ་བཏང་བའི་ཐོག་ནས་བོད་ཀྱི་ཆགས་འཇིག་གི་གནས་སྟངས་ཅིག་བོད་དེ་རྩ་མེད་བཏང་ཡས་ཀྱི་གནས་སྟངས་ཅིག་སྒང་ལ་རྒྱ་ནག་གཞུང་གིས་སྲིད་བྱུས་ངན་པ་ཞིག་སྟོན་གྱི་ཡོད་དུས་ཙམ་པ་དེ་ལ་ང་ཚོས་གདོང་ལེན་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བོད་ནང་ཡིན་པའི་རྒྱ་ཆེའི་མི་མང་ཚོ་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོའི་སྒང་ལ་དོ་སྣང་ཆེན་པོ་ཞིག་རུ་བ་ཅིག་གནང་གི་ཡོད་རེད། གནང་བ་འདི་ད་ལྟ་ཕན་ཆད་མ་རེད། དེ་སྔ་ཡིན་པ་ནས་ཀྱི་བོད་དུ་ཆོས་དང་རིག་གཞུང་འདི་བོད་མི་རིགས་ཀྱི་སྲོག་རྩ་ཡིན་པའི་གི་གནས་སྟངས་ཐོག་ནས་ཡིན་དུས་ཙམ་པ་ལ། དེ་ལས་བརྒལ་བའི་གི་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་སྤེལ་གྱི་ཡོད་ན་དེ་ལ་བོད་མི་ཚོ་ནས་གདོང་ལེན་བྱེད་ཀྱི་ཡིན་པ་དེ་གསལ་བོ་རེད་ཟེར་ཞུ་ཡིན། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གིས་སྤྱི་ལོ་2023གི་ལོར་གནས་ཚུལ་ཤེས་རྟོགས་བྱུང་བ་གི་ནང་། སྤྱི་ལོ་2023གི་ལོར་མགོ་ལོག་བ་ཡན་དགོན་པ་གི་དགེ་འདུན་པ་ཚོར་ཁ་བྲལ་ལ་ངོ་རྒོལ་དང་རྒྱ་ནག་གཅིག་གྱུར་ཁས་ལེན་དགོས་པ་གི་ས་ཡིག་བརྒྱབ་བཅུག་ཡོད་པ་དང་། ཡང་ལོ་དེའི་སྤྱི་ཟླ་11པ་གི་ནང་རྒྱ་ནག་གཞུང་གིས་ཐེ་བོ་བཀྲ་ཤིས་དགོན་པ་གི་དགེ་འདུན་པ་དཀོན་མཆོག་གྲགས་པ་ལགས་འཛིན་བཟུང་བཙན་ཁྲིད་བྱས་པ། སྤྱི་ཟླ་12པ་གི་ནང་དགའ་ལྡན་ལྔ་མཆོད་ལ་ལྷ་སའི་ནང་ཞིབ་བཤེར་དམ་དྲག་ཤུགས་ཆེ་བྱས་པ་དང་། སྤྱི་ཟླ་3པ་གི་ནང་དབྱངས་མཚོ་ལགས་ནས་ཕྱི་རྒྱལ་ལ་འབྲེལ་བ་བྱས་ལུགས་ཀྱིས་འཛིན་བཟུང་བྱས་པ། སྤྱི་ཟླ་2པ་གི་ནང་ལི་ཐང་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་བཙོན་ཁང་དུ་འདས་གྲོངས་ཕྱིན་པ་དང་། སྤྱི་ཟླ་དང་པོ་གི་ནང་བོད་མི་གཞོན་སྐྱེས་དཔལ་མགོན་ལགས་ཕྱི་རྒྱལ་ལ་འབྲེལ་བ་ཡོད་ལུགས་ཀྱིས་འཛིན་བཟུང་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་སྐད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀའི་ནེའུ་ཡོག་ཏུ་གནས་སྡོད་བྱེད་མཁན་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཁམ་བོ་ཌི་ཡའི་ནང་དུ་ཕྱི་ལོ་2023ལོའི་གོ་ལའི་མཛངས་མའི་འགྲན་བསྡུར་ནང་མཉམ་ཞུགས་བྱས་ཏེ། འགྲན་རྩོད་པ་80ཙམ་ཡོད་པའི་ཁོངས་ནས་རྩེ་ཕུད་ཀྱི་གྲས་སུ་ཚུད་པའི་སྐབས་ཤིག་ལ། ཁོང་ལ་རྩེད་འགྲན་གོ་སྒྲིག་ཚོགས་ཆུང་བརྒྱུད་གནོན་ཤུགས་སླེབས་ཏེ། རྒྱ་ནག་གི་མིང་ཐོག་ནས་འགྲན་ཞུགས་བྱེད་དགོས་པའམ། ཡང་ན་བོད་ཅེས་མིང་བྱང་གི་གྱོན་རས་གྱོན་མི་དགོས་པའི་ཐོག་ནས་འགྲན་ཞུགས་བྱ་རྒྱུའི་གདམ་ག་སྤྲད་འདུག་པར། ཁོང་གིས་མཐའ་མར་འགྲན་བསྡུར་འདིའི་ནང་རྒྱ་ནག་གི་མིང་ཐོག་ནས་འགྲན་ཞུགས་བྱ་ཐབས་མེད་པར་བརྗོད་དེ་ཕྱིར་འཐེན་བྱེད་དགོས་བྱུང་འདུག། གོ་ལའི་མཛངས་མའི་འགྲན་བསྡུར་གོ་སྒྲིག་པ་མཱ་ཧང་ཚོང་ལས་ཁང་གིས་ཁམ་བོ་ཌི་ཡ་ཕྱོགས་ཀྱི་གོ་སྒྲིག་བྱེད་མཁན་ལས་བྱེད་པ་ཨིན་སོ་ཧྥིན་གྱིས། ཕྱི་ཚེས་11ཉིན་གྱི་དགོང་མོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཞག་གཞུང་གི་ལས་བྱེད་པ་ཚོས་བོད་དང་ཐེ་ཝན་གྱི་འགྲན་ཞུགས་པ་གཉིས་འགྲན་བསྡུར་ནས་ཕྱིར་འབུད་བྱེད་དགོས་པ་བརྗོད་བྱུང་ཞེས་འགྲེལ་བརྗོད་གནང་བྱུང་ལ། ཁོང་གིས་མུ་མཐུད་བརྗོད་ན། ཐེ་ཝན་གྱི་འགྲན་རྩོད་པ་ལིན་ཀྲ་ཧུའང་རང་ཉིད་ཀྱི་ངོ་སྤྲོད་ཀྱི་ནང་ཐེ་ཝན་རྒྱ་ཁོངས་སུ་ངོས་འཛིན་གྱིས་ཕྱིར་ལོག་བྱས་ཡོད་འདུག། འོན་ཀྱང་བོད་མི་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་བོད་དང་མི་རིགས་ཀྱི་ངོ་བོ་བློས་གཏོང་མི་བྱེད་རྒྱུའི་གདམ་ག་བྱས་ཏེ། འགྲན་བསྡུར་ནས་ཕྱིར་འཐེན་བྱས་པར་ཁོང་མོར་བློ་སྤོབས་སྐྱེ་གི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནེའུ་ཡོག་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་སུ་གསུངས་འདུག། ཁ་སང་ང་ད་New Year's Eve ཉི་མ་དེ་ལ་Miss Global Competition Cambodia ལ་འགྲོ་རེད། Cambodia ལ་འགྲོ་དུས་26 hours ཆུ་ཚོད་26flight བྱས་ནས་Cambodia ལ་སླེབས་དུས་གོ་དུས། ཨ་ནི་ཉི་མ་དང་པོ་དེ་ཁོ་རང་ང་represent བྱས་ལ་ཉི་མ་གཅིག་པར་སྤྲད་མ་སོང་། ཉི་མ་དང་པོ་དེ་ང་ཚོ་གི་sash ceremony རེད། sash བོད་ཀྱི་མིང་འདི་sash གྱོན་ནས་འགྲོ་ཡ་བྱས། ཨ་ནི་ང་ཚོ་གི་introduction སོ་སོ་གི་ངོ་ཐུག་introduce བྱས་ལ་ཐུང་ཐུང་ཅིག་དུས་སྐབས་སྤྲད་ཀྱི་རེད། ཨ་ནི་འོ་འདི་ལ་སོ་སོ་introduction བྱས། ཨ་ནི་sash འདི་སྟེར་ཡ་རེད། ཨ་ནི་ངེད་ཀྱི་main གཙོ་བོ་འདི་ང་pageant འདི་ལ་འཛུལ་ཞུགས་བྱེད་དགོས་ཡ་དེ་བུ་མོ་ལོ་ཆུང་ཆུང་ལ་ག་རེ་motivate བྱས། ཨ་ནི་empower བྱས་དེ་ཡིན། ང་རང་འདྲ་བོ་བྱས་ན་ཨ་ནི་གཞིས་ཆགས་ཆུང་ཆུང་ནས་སླེབས་རྒྱུ་ཡིན། གཞིས་ཆགས་ཆུང་ཆུང་བྱས་English medium school ནས་སླེབས་རྒྱུ་ཡིན། ཨ་ནི་ད་ལྟ་དུས་ཚོད་འདི་ལ་ང་ལ་གོ་སྐབས་དེ་འདྲ་ཆེན་པོ། platform དེ་འདྲ་ཆེན་པོ་ཅིག་རག་དུས་ངེད་ཀྱིས་ག་རེ་ལབ་དགོས་རེད། བུ་མོ་གལ་སྲིད་ང་བྱེད་ཐུབ་ན་བུ་མོ་གཞན་པ་དེ་ཚོ་ཚང་མ་ལོས་བྱེད་ཐུབ། འོ་བྱས་ནི་ང་དེ་རིང་platform དེ་ཡར་ལངས་བྱས་བུ་མོ་གཞན་པ་being a face and voice of Tibetan people, you know. འོ་འདི་གི་ང་ཕར་ཡར་ལངས་བྱས་ནི་ཨ་ནི་ང་རང་introduction བྱས་ཡིན། introduction བྱེད་དུས་last introduction ཉི་མ་དེ་ལ་ངེད་ཀྱི་last རྫོགས་རན་ག་དེ་ངེད་ཀྱི་བོད་རྒྱལ་ལོ་ལབ་ཡིན། Which means free Tibet. ཨ་ནི་ཁོ་རང་ཚོ་organizer གི་ད་འོ་འདི་ལབ་རེད། ཁོ་ཚོ་ཧ་གོ་གོ་མ་རེད། འོ་འདི་ཉི་མ་དེ་ཚར་ཚར་བ་ད་ཨ་ནི་ང་ཚོ་འོ་འདི་ཉི་མ་རང་ཆུ་ཚོད་2རྗེས་ལ་ཝེད་ནམ་ལ་འགྲོ་རེད། by bus བྱས་ནས་འགྲོ་རེད། བུ་མོ་80ཚར་སོང་རེད་ངའི་ཆ་ལ། ཨ་ནི་ང་ཚོ་ཕ་གི་ལ་ཀེམ་བོ་ཌི་ཡ་ལ་ང་single entry བ་ཞིག་མེད། Visa single entry pass བྱེད་དུས་ང་ལ་exit stamp དེ་རྒྱག་དུས་ག་དུས་ད་ང་ཀེམ་བོ་ཌི་ཡ་ནས་མར་ཐོན་བྱས་ཝེད་ནམ་ལ་སླེབས་དུས་ཝེད་ནམ་ལ་ང་དང་པོ་ཉིད་བཀག་སོང་། ང་བསམ་པ་visa issue རེད་བསམ་སོང་ར། ང་ལ་ཁི་ང་side ལ་བསྡད་དུས་ག་དུས་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་སྐད་ཆ་བཤད་བྱས་ནས་ང་གོ་རྒྱུ་རེད་ད། ཨ་ནི་འདི་ཆ་ལ་ངས་གོ་དུས་ག་དུས་ངས་video ཞིག་བརྒྱབ་པ། ཁོང་གི་ཕར་ཕྱོགས་organizer གིས་གང་ལབ་སོང་། Tibet དང་Taiwan དེ་cannot part in this competition ལ་clearly། ག་ཅི་ལབ་ན་གལ་སྲིད་ཕར་ཝེད་ནམ་ལ་ཁོང་ཚོ་འགྲོ་བྱས་ནས་ཧབ་ཏ་གཉིས་ང་ཚོ་ཝེད་ནམ་ལ་འགྲོ་བྱས་ནས་competition ལ་བསྡད་ཡ་རེད། ཨ་ནི་main event འདི་ཀེམ་བོ་ཌི་ཡ་ཁོ་རང་ལ་ཚོགས་ཡ་རེད། ཨ་ནི་འོ་འདི་ཧབ་ཏ་གཉིས་ཅིག་ཕར་ཝེད་ནམ་ལ་བསྡད་ནས་ཚུར་ཀེམ་བོ་ཌི་ཡ་སླེབས་དུས་ཨ་ནི་ང་ཚོ་ཁོང་ཚོ་འཛུལ་ཞུགས་བྱེད་ཆོག་མེད། ག་ཅི་ལབ་ན་བོད་པ་འདི་obviously རྒྱ་མི་གི་under རེད། ཐའེ་ཝན་འདི་ROC ཡིན་གཅིག་མིན་གཅིག་རྒྱག་དགོས་ཡོད། Which is Republic of China. ཨ་ནི་ཁོང་ཚོ་གི་Prime Minister གི་དགོང་དག་མཚན་ལ་phone ལས་ཁ་པར་ལས་message བཏང་བྱས་ཤག message བཏང་རྒྱུ་གི་ངས་video རྒྱག་ཡོད། མཛངས་མའི་འགྲན་བསྡུར་གོ་སྒྲིག་ཚོགས་ཆུང་གིས་ཝེ་ཏི་ནམ་རྒྱལ་ཁབ་ནས་ཁམ་བོ་ཌི་ཡའི་ས་མཚམས་སུ་འབྱོར་སྐབས། རྒྱ་ནག་གཞུང་གིས་ཁུལ་དེའི་སྲིད་བློན་གཙོས་འགྲན་བསྡུར་གོ་སྒྲིག་ཚོགས་ཆུང་ལ་གནོན་ཤུགས་སྤྲད་དེ། བསྟན་འཛིན་དཔལ་སྒྲོན་ལགས་ཀྱིས། བོད་ཀྱི་མིང་ཁུར་ནས་འགྲན་བསྡུར་དེའི་ཁྲོད་དུ་ཞུགས་ཆོག་གི་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད་འདུག video འདི་ནང་ལ་གལ་སྲིད་ལྟ་ན་ད་ཁོ་རང་གི་ཁོ་རང་ཡིན་ན་Miss Global གི་organizer ཞིག་ད་ང་ཚོ་organizer ཆེན་པོ་ཡིན་ར། ཁོ་རང་གི་part of team རེད། ཁོ་རང་འདི་base འདི་ཀེམ་བོ་ཌི་ཡ་ཁོ་རང་མི་ཅིག་རེད། ཁོ་རང་ནམ་རྒྱུན་actor དང་producer དང་ཁོ་རང་གི་pageant མང་པོ་organize བྱེད་ཀྱི་ཡོད་རེད་ར། ཨ་ནི་འདི་ས་ཆ་འདི་ག་པར་རེད་ལབ་ན་ང་ཝེད་ནམ་ནས་ཚུར་ཀེམ་བོ་ཌི་ཡ་ལ་ད་stamp རྒྱབ་ཡོད་ར། stamp འདི་cancel བྱེད་ག་ཕྱིན་ལས་ཡིན། དེ་འདྲ་རང་རེད། ཁ་ལ་ཨེ་འདྲ་ངེད་ཀྱི་ནམ་རྒྱུན་ང་last time བི་2017ལ་འགྲོ་དུས་གི་དུས་ཨེ་འདྲ་གནོན་ཤུགས་སྤྲད་ཡ་རོ། ངས་ང་ལ་experience བྱུང་མ་མྱོང་། ང་རང་ལ་ཨེ་འདྲ་you know ཨེ་འདྲ་ཁོ་ཁ་ལ་རེད། རྒྱ་མི་གི་pressure ཡོད་རེད་ལབ་ང་ད་ལྟ་གོ་མྱོང་མ་ཤེས། ང་རང་ལ་experience ཅིག་རག་མ་མྱོང་། ང་first time ཨེ་འདྲ་རག་དུས་གི་དུས་སེམས་པ་ཕམ་པོ་བྱུང་སོང་། ཉི་མ་གཅིག་གཉིས་དང་པོ་ཉིད་སེམས་པ་སྐྱོ་སོང་། དེ་ནས་ང་རང་དཔའ་བོ་you know དཔེ་proud སྐྱེས་སོང་། གང་ཅི་ལབ་ན་ངས་བསམ་སོང་། ད་ཁྱོད་རང་ངེད་ཀྱི་ཡན་རྒྱུའི་message clear ཡིན། རྒྱ་མི་ད་སུ་ཡིན་ན་organizer ཡིན་ན་Tibet represent མ་བྱེད་ལབ་ན་ཡོང་སྲིད་ཁོ་ར་ཡོང་མ་རེད་ཡིན་ནོ། ཨ་ནི་གལ་སྲིད་ཁྱོད་རང་ཚོ་གིས་ད་ཡོད་ཡོད་བྱེད་ཤག་བསམ་ན་ད་ཨོ་ད་ང་མོ་ལ་opportunity དེ་མེད་ཡ་བཟོས་ཡིན། མོ་དེ་represent བྱེད་ཡ་ཡོང་མ་རེད་དེ་མོ་ང་བཅག་གི་ཡིན་ལབ་བརྗོད་ར། ད་སེམས་ཤུགས་རྦད་བཅག་གི་ཡིན་བསམ་ན་དཔེ་ནོར་འཁྲུལ་རེད། ཁྱོད་རང་ཚོ་གི་སེམས་ཤུགས་བཅག་ཡོང་མ་རེད། འདི་ག་ལ་བི་ང་རང་སེམས་ཤུགས་རྦད་ཁོ་རང་ཕར་བྱས་ཡང་སྐྱར་གྱི་བྱེད་ཡ་འདོད་པ་ཡོད། ཡང་སྐྱར་གྱི་stage དེ་འདྲའི་མང་པོ་ལ་ང་ཡང་སྐྱར་འཛུལ་གྱི་ཡིན། བོད་པ་རང་གི་མིང་འཁྱེར་འགྲོ་གི། བོད་པ་དར་ལྕོག་ཡ་འཁྱེར་ནས་ང་རང་མིང་བསྟན་འཛིན་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན། ཨ་ནི་གོང་ས་མཆོག་རང་མིང་འཁྱེར་ནས་དེ་རང་རང་ལ་འགྲོ་གི་ཡིན། ཨ་ནི་དེ་རང་message ཞུ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་CECC ཞེས་པས་ཨ་རིའི་བྷའི་ཌེན་གཞུང་འཛིན་ལ་རིང་མིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་དུས་བཀག་བསྐྱར་ཞིབ་ཚོགས་འདུ་འཚོགས་པའི་སྐབས་སུ། བོད་ཐེ་བའི་རྒྱ་ནག་ནང་གི་ཆབ་སྲིད་བཙོན་པའི་སྐོར་ཞིབ་ཕྲ་གླེང་སློང་བྱེད་དགོས་པའི་འབོད་སྐུལ་གནང་བ་དང་ཆབས་ཅིག་བོད་དང་རྒྱ་ནག་ཧོང་ཀོང་བཅས་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ཁག་ཅིག་གི་མཚན་ཐོ་ཡོངས་ཁྱབ་གནང་འདུག་དེའི་ནང་བོད་ནང་གི་ཆབ་སྲིད་བཙོན་པ་གངས་སྐྱིད་སྒྲུབ་པ་སྐྱབས་དང་། བློ་བཟང་འཕྲིན་ལས། ཐུབ་བསྟན་བློ་གྲོས། རོང་བོ་གངས་དཀར་བཅས་ཀྱི་མིང་འདོན་བྱས་ཏེ་སེམས་འཚབ་ཡོད་པ་བརྗོད་འདུག་རྒྱལ་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་དུས་བཀག་ཚོགས་འདུ་ཐེངས་བཞི་པ་འདི་བཞིན་ཕྱི་ཟླ་དང་པོའི་ཚེས་23ནས་དབུ་འཛུགས་གནང་གི་ཡོད་ཅིང་། འདི་ནི་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱ་ཡུལ་གྱི་ཚོགས་འདུ་ཞིག་ཡིན་པ་དང་། ཐེངས་གསུམ་པ་དེ་2018ལོར་གནང་སྟེ། སྐབས་དེར་རྒྱལ་ཁབ་མང་པོས་རྒྱ་ནག་ལ་བོད་ཐོག་དྲི་ཞིབ་གནང་ཡོད་པ་རེད། ཡང་ཕྱི་ཟླ་12ཀྱི་ནང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝརན་གྱིས་སྣེ་ཁྲིད་དེ་གྲོས་ཚོགས་འཐུས་མི་20ལྷག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཕྱག་བྲིས་ཕུལ་ནས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བསྐྱར་ཞིབ་ཚོགས་འདུ་45པའི་ཐོག་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཇི་ལྟར་གཏོང་གི་ཡོད་མེད་ཐད་དྲི་ཞིབ་ཀྱིས་གསལ་སྟོན་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་ཅིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་འབྲེལ་བ་ཞུས་པར། ཕྱི་ཟླ་12ཀྱི་ཚེས་22ཉིན་ཡིག་ཐོག་བཀའ་ལན་གནང་བའི་ནང་། རྒྱ་ནག་ལ་དྲི་རྩད་གནང་རྒྱུའི་བོད་དོན་སྐོར་དྲི་བ་ཁག་གྲ་སྒྲིག་གནང་བཞིན་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གསུངས་བྱུང་། ཕྱོགས་མཚུངས་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་དུས་བཀག་ཚོགས་འདུའི་ཐོག་དྲི་ཞིབ་གནང་བའི་སྐབས། ཆོས་ལུགས་ཁག་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར། རྒྱ་ནག་གི་སྤྱི་ཁྲིམས་རྩ་འཛིན་ལག་བསྟར་བྱེད་དགོས་པ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཊོམ་ལན་ཏྲོས་དམ་པ་དེ་ཡི་མཚན་ཐོག་བཙུགས་གནང་བའི་ཐེབས་རྩ་ཁང་གིས། ཕྱི་ཟླ་དང་པོའི་ཚེས་11ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ་འབོད་སྐུལ་ཞུས་འདུག་ལ། རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཨོ་མར་ཛི་ནེ་བིར་མཚན་ཐོག་ཏུ་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་35ལྷག་གིས་མཉམ་འབྲེལ་གྱི་འབོད་སྐུལ་ཞུ་ཡིག་ཞིག་ཕུལ་བའི་ནང་། ཆོས་ལུགས་ཉམས་ལེན་པ་རྣམས་ཀྱིས་རྒྱ་ནག་འགོག་གནོན་འོག་དཀའ་སྡུག་མྱོང་བཞིན་པའི་སྤུན་མཆེད་རྣམས་ཀྱི་ཐད་གདུང་སེམས་མཉམ་སྐྱེད་ཡོད་པ་བཀོད་འདུག་ དེ་བཞིན་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་ཁ་ཆེ་དང་རྒྱ་རིགས་ཡེ་ཤུ་ཆོས་པ། བོད་བརྒྱུད་ནང་བསྟན་གྱི་དཔེ་མཚོན་ཁག་ཁག་བཀོད་གནང་བའི་ནང་། རྒྱ་ནག་གིས་བོད་བརྒྱུད་ནང་བསྟན་རྩ་མེད་བཟོ་བའི་ལས་དོན་ཤུགས་ཆེར་སྤེལ་ཞིང་། དགུང་གྲངས་88་ལ་ཕེབས་པའི་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་གྲ་སྒྲིག་དང་། བླ་སྤྲུལ་ངོས་འཛིན་བྱེད་རྒྱུའི་བདག་དབང་ལ་རྩོད་ལེན་བྱེད་བཞིན་ཡོད་པར་སྐྱོན་བརྗོད་བྱས་འདུག། གནས་མཆོག་རྡོ་རྗེ་གདན་དུ་དཔལ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35་པ་དེ་བཞིན་ཉིན་10་ཡི་རིང་འཚོགས་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མར་བདག་སོགས་འགྲོ་ཀུན་སྐྱབས་སུ་མཆི། ཟླ་བ་འདིའི་ཕྱི་ཚེས་11་ཉིན་ནས་དབུ་འཛུགས་ཀྱིས་ཉིན་10འི་རིང་། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་དྲུང་དུ་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ནང་ཞི་བདེ་ཡོང་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་ནང་ཡོད་པའི་རྙིང་མའི་དགོན་སྡེ་ཁག་དང་འབྲས་ལྗོངས་མངའ་སྡེ་གཞུང་བཅས་ཐུན་མོང་གི་གོ་སྒྲིག་འོག་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་རྙིང་མའི་དགོན་སྡེ་ཁག་གི་དབུ་བླ་མཁན་པོ་བླ་སྤྲུལ་དང་དགེ་བཙུན་སྔགས་གསུམ་བཅས་ཁྱོན་དགོན་སྡེ་ཁག་290་བརྒལ་བ་ཞིག་ནས་དགེ་བཙུན་སྔགས་གསུམ་བསྡོམས་པའི་ཞལ་གྲངས་7000་ཡས་མས་ཤིག་ལྷན་ཞུགས་ཀྱིས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35་པ་དེ་ཚོགས་རྒྱུ་དབུ་འཛུགས་གནང་སོང་། སྤྱིར་འཛམ་བུ་གླིང་ཞི་བདེ་ཆགས་ཡ་དང་། དེ་ནས་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་བཞིན་དུ་དེ་ནས་འཇིག་རྟེན་ཁམས་ཀྱི་ནང་བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་ལ་ཡང་དེ་ནས་བདེ་སྐྱིད་ཕུན་སུམ་ཚོགས། ཚེ་རིང་ནད་མེད་དང་། དེ་ནས་ཀྱི་བསམ་དོན་མཐའ་དག་འགྲུབ་པའི་གི་དེ་ནས་དེ་འདྲའི་གི་དམིགས་ཡུལ་གཙོ་བོ་བྱས་ནས་ད་ལྟ་སྨོན་ལམ་འདི་ད་སྐྱབས་རྗེ་རིན་པོ་ཆེ་རྣམ་པས་ཀྱི་འོ་བརྒྱལ་མང་པོ་ཞིག་གནང་། དེ་ད་ལྟ་བར་དུ་ཚུགས་པ་འདི་དཔེ་མ་སྲིད་ཀྱི་དེ་ཧ་ལས་པའི་གི་རྗེས་སུ་ཡི་རང་དགོས་ཡ་དང་། འདི་དཔེ་མ་སྲིད་ཀྱི་དེ་ནི་ང་ཚོ་སྐལ་པ་བཟང་པོ་ཅིག་རེད་འདི་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་ཕྱོགས་བཞི་ན་རྙིང་མའི་སྨོན་ལམ་ཆེན་མོ་ཚོགས་བཞིན་པ་དང་། དེ་ཡང་ཤར་ཕྱོགས་སུ་སྐྱབས་རྗེ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྙིང་མའི་བཙུན་དགོན་ཁག་གི་མཁན་བླ་བཙུན་མ་རྣམས་ལྷན་ཞུགས་གནང་བ་དང་། ལྷོ་ཕྱོགས་སུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྨིན་གྲོལ་གླིང་དང་རྡོ་རྗེ་བྲག་དེ་བཞིན་ཞེ་ཆེན་དང་རྫོགས་ཆེན། ཀཿཐོག་སོགས་རྙིང་མའི་དགོན་སྡེ་ཁག་གི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་ཞིང་། དེ་བཞིན་ཡང་ནུབ་ཕྱོགས་སུ་སྐྱབས་རྗེ་གྱང་ཧ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་བ་དང་། གཞན་ཡང་བྱང་ཕྱོགས་སུ་སྐྱབས་རྗེ་ཀཿཐོག་སི་ཏུ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱ་བལ་འབྲུག་གསུམ་ནས་གོས་དཀར་ལྕང་ལོ་ཅན་གྱི་སྡེ་རྣམས་ལྷན་ཞུགས་ཀྱིས་སྨོན་ལམ་ཆེན་མོ་ཚོགས་བཞིན་ཡོད་ཅིང་། སྨོན་ལམ་སྐབས་སུ་བཟང་སྤྱོད་སྨོན་ལམ་དང་འཇམ་དཔལ་མཚན་བརྗོད་གཉིས་གཙོ་བོ་གསུང་འདོན་གནང་བཞིན་པ་རེད་འདུག། སྨོན་ལམ་སྐབས་སུ་ད་ཡིན་རྒྱུ་དེ་ཚང་མས་ཀྱི་ཨ་ནི་འཇམ་དཔལ་མཚན་བརྗོད། ད་མདོ་དང་སྔགས་གཉིས་ནས་ནི་མདོ་ཡི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་སྨོན་ལམ་གྱི་རྒྱལ་པོ་དེ་ད་ལྟ་ང་ཚོ་ག་རེ་ཟེར་ལོ་བཟང་སྤྱོད་སྨོན་ལམ་ཟེར་མཁན་དེ་འདི་གང་མང་མང་བསགས་གནང་གི་ཡོད་རེད། དེ་ནས་གསང་སྔགས་ཀྱི་ཕྱོགས་ནས་ང་ཚོ་སྨོན་ལམ་མཆོག་ཏུ་གྱུར་པ་དེ་ད་ལྟ་འཇམ་དཔལ་མཚན་བརྗོད་རེད། འདི་གང་མང་མང་བསགས་ཀྱི་ཡོད་རེད། དེ་ནས་ཕྱོགས་སོ་སོའི་གི་ཡང་བར་མཚམས་འགྲོ་གསུམ་ལ་སོགས་པ་དང་། དེ་ནས་བསྔོ་བ་སྨོན་ལམ་ལ་སོགས་པ་དེ་འདྲས་ཡང་དེ་ནས་ཟུར་སོ་སོ་འདོན་གྱི་ཡོད་རེད། སྔར་དང་མི་འདྲ་བར་ཐེངས་འདིའི་སྨོན་ལམ་སྐབས་སུ་རྙིང་མའི་དགོན་སྡེ་ཁག་མང་ཆེ་བའི་བླ་ཆེན་རྣམ་པ་ལྷན་ཞུགས་གནང་བ་དེ་ནི་དམིགས་བསལ་ཡིན་པ་མཁན་པོ་དབང་རྒྱལ་རྡོ་རྗེ་ལགས་ཀྱིས་གསུངས་གནང་བྱུང་། ལོ་དམིགས་བསལ་གྱི་ཧ་ལས་པ་ཅིག་ག་རེ་བྱུང་འདུག་ཟེར་ན། ང་ཚོ་དེ་ཕྱོགས་བཞི་ལ་ཕལ་ཆེར་རྙིང་མའི་གི་བླ་མ་ཡོད་རེད། ཡོད་ཚད་ཕལ་ཆེར་90%་ཚང་མ་འདིར་ཕེབས་ཤག་བླ་ཆེན་ཚང་མ། འདི་དཔེ་མ་སྲིད་ཀྱི་སྐལ་པ་བཟང་པོ་དང་ཧ་ལས་པོ་བྱུང་འདུག་འདི་ཚང་མ་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཁོང་གི་དེ་ནས་བཀའ་སློབ་ལམ་སྟོན་ཡང་ཡིན་པ་དང་། དེ་བཞིན་དུ་ང་རང་ཚོ་ཡང་འདིར་སླེབས་མཁན་ཚང་མ་ཡང་དཔེ་མ་སྲིད་ཀྱི་སྐལ་པ་བཟང་པོ་ཡིན་པ་རེད་དྲན་གྱི་འདུག། གཞན་ཡང་ཁོང་གིས་གསུང་ཡ་ལ་ད་ལོ་སྨོན་ལམ་གོ་སྒྲིག་གནང་མཁན་འབྲས་ལྗོངས་ཁུལ་གྱི་རྙིང་མའི་དགོན་སྡེ་ཁག་ཡིན་ཀྱང་། འབྲས་ལྗོངས་མངའ་སྡེ་གཞུང་ནས་གོ་སྒྲིག་ཞུ་སྒོ་གང་ཅིར་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལོ་ང་ཚོ་སྤྱིར་བཏང་རྒྱ་གར་གཞུང་གི་གྲོགས་རམ་ཡོད་པ་རེད། འདིའི་སྟེང་དུ་ད་ལོ་དམིགས་བསལ་གྱི་འདི་གོ་སྒྲིག་ཚང་མ་འདི་འབྲས་ལྗོངས་གཞུང་གི་འགྲོ་སོང་དང་མཐུན་རྐྱེན་དང་བཀའ་སློབ་དང་གང་ཅིའི་ཐོག་ལ་ཁོང་འབྲས་ལྗོངས་གཞུང་གིས་གོ་སྒྲིག་གནང་ནས་ང་ཚོ་གི་འདི་སྨོན་ལམ་འདི་གྲ་སྒྲིག་བྱུང་ཐུབ་པ་རེད། དེའི་སྟེང་དུ་དེ་ནས་ད་ལྟ་རྒྱ་གར་ས་གནས་གཞུང་གིས་ཀྱང་དེ་ད་ལྟ་ས་གནས་གཞུང་གིས་ཀྱང་འདི་ད་ལྟ་མ་བོ་དྷི་སོ་སོ་BTMC་ཁོང་གིས་ང་ཚོ་ལ་མཐུན་འགྱུར་དང་གྲོགས་རམ་དཔེ་མ་སྲིད་ཀྱི་ཡག་པོ་གནང་ཡོད་རེད། དེ་ནས་ཁོང་གི་བཀའ་སློབ་གཞི་བཞག་ཐོག་དེ་ནས་ང་ཚོ་འབྲས་ལྗོངས་གཞུང་གི་ད་ལྟ་ལས་བྱེད་པ་ཕལ་ཆེར་འདིར་ཕེབས་ནས་ད་འདི་སྨོན་ལམ་དེ་དཔེ་མ་སྲིད་ཀྱི་ཁ་སང་གྲ་སྒྲིག་ཡག་པོ་བྱས་ཚར། ཡང་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ནང་མི་མང་ཁྱོན་ཆེ་ཞིག་ལྷན་ཞུགས་གནང་བའི་ཁོངས་ནས། ཨ་རི་ནས་ཡིན་པ་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་གསུང་ཡ་བྱས་ན། གནས་ཆེན་འདིར་བཅར་བ་དང་༸གོང་ས་མཆོག་གིས་དབུས་པའི་བླ་ཆེན་རྣམ་པ་མཇལ་རྒྱུ་དང་། འདི་ལྟ་བུའི་སྨོན་ལམ་ནང་ཚོགས་ཞུགས་བྱ་རྒྱུ་བྱུང་བ་དེ་ནི་སྔོན་གྱི་བསགས་པའི་འབྲས་བུ་ཞིག་ཡིན་པ་ངོས་འཛིན་གྱིས་སྐལ་པ་བཟང་པོ་ཞིག་ལ་བརྩི་གནང་གི་འདུག། རྒྱལ་བ་རིན་པོ་ཆེ་དང་གནས་ཆེན་འདི་ལ་བཅར་ཡས་བྱུང་བ་ཙམ་གྱིས་དཔེ་མི་ལུས་ཐོབ་པ་དེ་དཔེ་བཟང་པོ་ཡིན་བསམ་གྱི་འདུག། ཨ་ནི་ང་རང་སྔོན་མ་ཚོགས་ཞེ་པོ་བསགས་ནས། ཨ་ནི་དེ་འདྲའི་གནས་ཆེན་དེ་འདྲའི་མཇལ་ཡས་དང་། བླ་མ་རྩ་ཆེན་པོ་དེ་འདྲའི་མཇལ་ཡས་དང་། ཡང་ནས་ཡང་ནས་གནས་ཆེན་འདི་ལ་སླེབས་ཐུབ་པ་དེ་དཔེ་མི་སྲིད་པའི་ང་བྱིན་རླབས་ཆེན་པོ་དང་། ཨ་ནི་སྐྱེ་བ་སྔ་མའི་གི་ཚོགས་བསགས་ཞེ་པོ་ཡིན་བསམ་པའི་གི་སེམས་པ་འདུག་ལ། གཞན་ཡང་འདི་ཚེས་18་ཉིན་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚོགས་རྒྱུ་དབུ་འཛུགས་གནང་གི་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། དགའ་ལྡན་ཕོ་བྲང་གི་ངོས་ནས་རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞེས་པ་འཛུགས་སྐྲུན་ཞུ་མུས་ཡིན་པ་དང་། སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ལྟེ་གནས་ཁང་དེ་ཡི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་ཕྱག་རྟགས་མཛད་འདུག། དེ་ཡང་ཕྱི་ལོ་2023ལོའི་ཕྱི་ཟླ་12ཀྱི་ཚེས་28ཉིན། དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ལ་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་འགན་བཞེས་ཡོང་བའི་ཕྱག་བྲིས་ཤིག་བསྩལ་གནང་བའི་ནང་། ལས་གཞི་འདི་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་རླབས་ཆེན་འཕྲིན་ལས་ཀྱི་ཆ་ཤས། འཕགས་བོད་གཙོ་གྱུར་འཇིག་རྟེན་ཡོངས་ལ་དོན་སྨན་ཆེ་བའི་ལས་གཞི་ཇི་སྲིད་ནམ་གནས་བར་རྒྱུན་སྐྱོང་དགོས་པ་ཞིག་ཡིན་སྟབས། ཐོག་མ་ཉིད་ནས་སྤྱི་ཁྱབ་འགན་འཛིན་ཤེས་འཇོན་གཉིས་ལྡན་ཞིག་དགོས་གལ་ཆེ་བར་བརྟེན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཐུན་མོང་གིས་རྒྱུན་རིང་གོ་བསྡུར་སྦྱང་ཞིབ་ཞུས་འབྲས་སུ། 2023ཕྱི་ཟླ་12ཀྱི་ཚེས་6ཉིན་འོས་མི་བརྒྱད་འཆར་འབུལ་ཞུས་པ་ལས་སེར་སྨད་མཁན་པོ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ལ་ཕྱག་རྟགས་གསོལ་སྩལ་བྱུང་ཡོད་པ་འཁོད་འདུག། རྒྱ་ནག་གཞུང་གིས་ལྷ་སའི་ཁུལ་གྱི་སློབ་གྲྭ་ཁག་ནང་བོད་ཡིག་གི་སློབ་ཚན་སློབ་ཁྲིད་བྱེད་རྒྱུ་ཇེ་ཉུང་དུ་གཏོང་བཞིན་ཡོད་པ་ལྷ་སར་གནས་སྡོད་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པའི་རྗེས། རྒྱ་ཡིག་ལ་སྤྱི་སྤྱོད་སྐད་ཡིག་ཅེས་ཡོངས་གྲགས་ཀྱིས་བེད་སྤྱོད་བྱེད་དགོས་པའི་སྲིད་ཇུས་སྣ་ཚོགས་ཤིག་སྤེལ་བ་དེ་ཡིས། འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་རིང་བོད་ནང་དུ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་ཅིང་། བོད་ལྷ་སར་གནས་སྡོད་བོད་མི་ཞིག་གིས་ད་སྐབས་ལྷ་སར་རྟེན་གཞི་བྱས་པའི་ལྷ་ས་ལྷ་ཀླུ་སློབ་ཆུང་དང་ལྷ་ས་སློབ་འབྲིང་སློབ་གྲྭ་སོགས་ཀྱི་ནང་བོད་ཀྱི་སྐད་ཡིག་དང་འབྲེལ་བའི་སློབ་ཚན་དང་འཛིན་གྲྭ་མང་པོ་ཞིག་ཉུང་དུ་བཏང་ནས་རྒྱ་ཡིག་ཁོ་ན་སྦྱང་སའི་འཛིན་གྲྭ་མང་དུ་བཏང་དང་གཏོང་མུས་ཡིན་པ་དང་། རྒྱ་ནག་ནས་ཆེད་དུ་རང་སྐྱོང་ལྗོངས་ཁུལ་དུ་རྒྱ་ཡིག་དགེ་རྒན་མངགས་གཏོང་བྱེད་ཀྱི་ཡོད་པ་ཧ་ཅང་གི་བློ་འཚབ་ངང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་བོད་མི་དེས་སེམས་འཚབ་ངང་འགྲེལ་བརྗོད་གནང་བ་ཙམ་མིན་པར། ཉེ་ལམ་རྒྱ་ནག་གཞུང་གིས་སྐོང་ཚོགས་གནང་བའི་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་12པའི་ཚོགས་འདུ་ཐེངས་གཉིས་པ་དང་རང་སྐྱོང་ལྗོངས་སྲིད་གྲོས་སྐབས་12པའི་ཚོགས་འདུ་ཐེངས་གཉིས་པ་ཟེར་བའི་ཚོགས་འདུ་དེ་གཉིས་བརྒྱུད་2024ལོར་རང་སྐྱོང་ལྗོངས་སྲིད་གཞུང་གིས་ལག་བསྟར་དགོས་པའི་ལས་དོན་སྙན་སྒྲོན་གནང་བའི་དོན་ཚན་དང་པོའི་ནང་། བོད་རིགས་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་རྒྱ་ཡིག་བེད་སྤྱོད་བྱེད་པའི་འདུ་ཤེས་ཟབ་ཏུ་བཏང་སྟེ་ནུས་པ་ཟམ་མི་ཆད་པར་ཆེ་རུ་གཏོང་རྒྱུ་ཞེས་མངོན་གསལ་དོད་པོའི་སྒོ་ནས་འདི་ཚེས་9ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག། དེ་སྔོན་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་ཀྱིས་སྲིད་དབང་འཛིན་པའི་སྐབས་སུ་སྲིད་ཇུས་སྣ་ཚོགས་བརྒྱུད་མངོན་གསལ་དོད་པོ་མེད་པའི་སྒོ་ནས་བོད་ཀྱི་སྐད་ཡིག་ཉམས་དམས་གཏོང་ཐབས་བྱས་ཡོད། འོན་ཀྱང་ད་སྐབས་ཞི་ཅིན་ཕིང་གིས་ཡོངས་གྲགས་ཀྱི་སྒོ་ནས་བོད་ཀྱི་སྐད་ཡིག་དང་ནང་ཆོས་ནི་རྩ་མེད་བཟོ་རྒྱུ་ཡི་སྲིད་ཇུས་སྣ་ཚོགས་ཤིག་བཏིང་བཞིན་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། རྒྱ་ནག་གཞུང་གི་གཙོ་བོ་དམིགས་ས་ནི་བོད་མིའི་སྲོག་རྩ་ལྟ་བུ་བོད་ཀྱི་སྐད་ཡིག་དང་བོད་བརྒྱུད་ནང་བསྟན་ནི་རྩ་མེད་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཁོ་ཚོ་གི་དམིགས་ཡུལ་དེ་ཕུགས་རྒྱང་རིང་པོ་དང་ལོ་20་30རྗེས་སུ་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་ལོ་20་30ཟིན་དེ་ཡང་མི་གཅིག་ཡིན་ན། ནམ་རྒྱུན་འཚོ་བ་སྐྱེལ་སྟངས་དང་ལས་ཀ་བྱེད་ཡག་དང་ག་རེ་སྤོ་ནས་རྒྱ་ཡིག་རེད་མ་གཏོགས་དེ་མིན་ཐོག་བེད་སྤྱོད་མ་གཏོགས་ཁྱོད་མི་རིགས་ཞེན་ཁོག་ཡོད་པ་ཡིན་ན་ཁྱོད་བོད་ཡིག་ཤེས་ཀྱི་མེད། བོད་སྐད་རྒྱག་ཐུབ་ཀྱི་མེད། རྒྱ་ཡིག་སྦྱང་ག་ལ་འགྲོ་དགོས་ཡ་ཆེ་བ། དེ་ཁྱོད་ཞེན་ཁོག་སྟོང་པ་འདྲ་བོ་ཆགས་བསྡད་ཡོད་ར། འོ་ད་དེ་འདྲ་གི་དམིགས་ཡུལ་དེ་ཧ་ཅང་གསལ་བོ་གང་ནས་བཟུང་བསྡད་ཡོད་རེད། ཡང་གོང་ཞུས་བོད་ནས་གནས་ཚུལ་མཁོ་སྤྲོད་པ་ཁོང་གིས། ད་སྐབས་གཞུང་གི་ལས་ཀ་རག་པར་རྒྱ་ཡིག་དང་དམར་ཤོག་གི་ལོ་རྒྱུས་ནི་ཧ་ཅང་གི་དགོས་མཁོ་ཆེ་བའི་གནད་དོན་གཉིས་ཡིན་པས། ལྷ་སར་ཡོད་པའི་བོད་ཕྲུག་མང་པོ་ཞིག་སྔོན་འགྲོ་སློབ་གྲྭ་ནས་རྒྱ་ཡིག་ཁོ་ན་སྦྱང་འགོ་བཙུགས་ཡོད་པ་མ་ཟད། ཁྱིམ་ཚང་ཁག་ནང་བོད་སྐད་ལས་རྒྱ་སྐད་གཙོ་བཟུང་གིས་བེད་སྤྱོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། ཡང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་དམས་སུ་གཏོང་བའི་མིག་མཐོང་ལག་ཟིན་གྱི་གནས་ཚུལ་གསར་ཤོས་ཤིག་ནི། 2023ལོ་ཡི་ལོ་མཇུག་ཏུ་ཕྱི་རྒྱལ་བ་ཡུ་ཊུབ་བརྙན་བཟོ་མཁན་ཞིག་ལྷ་སར་ལྟ་སྐོར་ཕྱིན་ཏེ། བོད་པའི་མ་བུ་གཉིས་དང་ཕན་ཚུན་བཀའ་མོལ་གནང་སྐབས། བོད་ཕྲུག་དེ་ཡིས་རྒྱུན་དུ་བོད་སྐད་ལས་རྒྱ་སྐད་མང་བ་བེད་སྤྱོད་གཏོང་གི་ཡོད་པ་འགྲེལ་བརྗོད་གནང་སྟེ། ཨ་མ་ཡིས་ངའི་བུ་སྔོན་འགྲོ་སློབ་གྲྭ་སྐབས་སུ་ནས་དགེ་རྒན་རྒྱ་མི་ཡིན་པ་དང་། ཁྱིམ་དང་སློབ་གྲྭ་ནང་དུ་རྒྱ་ཡིག་དང་རྒྱ་སྐད་ཁོ་ན་བེད་སྤྱོད་བྱེད་དགོས་པའི་གཙོ་དོན་གནང་དགོས་ཀྱི་ཡོད་རེད་ཅེས་ཕྱི་རྒྱལ་གྱི་ཡུལ་སྐོར་བ་ཁོང་ལ་འགྲེལ་བརྗོད་བྱས་འདུག། ཡང་སི་པེན་རྒྱལ་ཁབ་ཏུ་གནས་བཞུགས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་མང་པོ་ཞིག་ནང་སྤྱི་སྤྱོད་སྐད་ཡིག་ཟེར་བ་དེ་བཙན་གྱིས་བེད་སྤྱོད་བྱེད་བཅུག་གི་ཡོད་པ་མ་ཟད། འདི་ནི་ད་སྐབས་སློབ་གྲྭ་ཁག་ནང་སློབ་གྲྭའི་སྐད་ཡིག་ཞེས་ལག་བསྟར་བྱེད་མུས་ཡིན་པ་འདི་ནི་ཧ་ཅང་གི་ཛ་དྲག་ཡིན་པ་གསུངས་ཤིང་། ད་དུང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་ཡིན་ཟེར་བའི་སྲིད་བྱུས་འདི་ནི་ནང་ཆོས་ཀྱི་ལྟ་གྲུབ་དང་ཡོངས་སུ་འགལ་བའི་དགོད་བྲོ་བའི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཀྲུང་གོ་ཅན་དུ་བསྒྱུར་བ་ཡང་ན་ཀྲུང་གོ་ཅན་ཀྲུང་གོ་ཅན་ཟེར་ཡ་དེ་ཚོ་ཚང་མ་དོན་དངོས་སུ་རྒྱ་ནག་ཅན་ཟེར་ཡ་དེ་རེད། ད་རྒྱ་ནག་ཅན་ཟེར་དུས་ཕར་དེད་སོང་དུས་སྒང་ལ་ཚུར་སོང་དུས་སྒང་ལ་ཨ་ནི་དམར་ཤོག་ཅན་ཟེར་ཡ་དེ་རེད། ད་བོད་བརྒྱུད་ནང་བསྟན་དམར་ཤོག་ཅན་དུ་འགྱུར་གི་ཡིན་ཟེར་ན། ད་དེ་ཧང་སང་ཡ་གི་བསམ་བློ་གཏོང་དགོས་ཡ། བོད་བརྒྱུད་ནང་བསྟན་གྱི་ལྟ་བ་དང་ལངས་ཕྱོགས་དང་ལྟ་གྲུབ་དང་རྩ་བ་ནས་འགལ་བསྡད་ཡ་ཅིག་རེད་བ། ད་ང་ཚོ་གི་ནང་ཆོས་དེ་བྱམས་བརྩེ་དང་སྙིང་རྗེ་དང་། ད་དེའི་གི་སྐོར་ལ་འགྲོ་ཡ་གི་དེ་འདྲ་ཅིག་རེད། ད་རྒྱ་ནག་དམར་ཤོག་དེ་ཨ་ནི་ཆོས་ཟེར་ཡ་དེ་ལ་ཁས་མི་ལེན་གི་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། གཞན་ཡང་གོང་ཞུས་རྒྱ་ནག་གཞུང་གིས་ཉེ་ལམ་ལྷ་སར་བསྐོང་ཚོགས་གནང་བའི་ཚོགས་འདུ་དེ་ཉིད་བརྒྱུད་2024ལོར་བོད་རང་སྐྱོང་ལྗོངས་སྲིད་གཞུང་གིས་སྒྲུབ་དགོས་པའི་དོན་ཆེན་བཞི་ཞེས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་བར་སྐུལ་འདེད་ཤུགས་ཆེན་གཏོང་བ་དང་། དགོན་སྡེ་དོ་དམ་གྱི་འགན་ནུས་སྒྲུབ་ཤུགས་ཆེ་རུ་གཏོང་ནས། ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཡུལ་ལ་དོ་དམ་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བསྒྲགས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། བདུན་ཕྲག་འདིར་ཨ་མི་རི་ཀའི་ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་བོད་མིའི་ལས་འགུལ་འབྲེལ་མཐུད་པ་ཟུར་པ་སྤྱི་ཟུར་ཕྱག་མཛོད་ཚང་པད་མ་ལགས་དང་། ཚོགས་གཞོན་དང་ཚོགས་མི་བཅས་ཀྱིས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཨ་མི་རི་ཀའི་ཡུ་ཊ་མངའ་སྡེ་ཡི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྦར་གིས་ཨོ་ཝན་སི་དང་། ཁོང་གི་རྫོང་གཞི་ཡི་འགན་འཁུར་བ་ཁེ་སི་སེག་སི་ཊོན། འོས་བསྡུའི་གནད་དོན་སྐོར་གྱི་འཆར་འགོད་པ་ཛེག་ཧོག་སོན་བཅས་གདན་ཞུས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པ་དང་། བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་འཆར་ཨང་533ལ་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་འདུག་པར། མངའ་སྡེའི་གྲོས་ཚོགས་འཐུས་མི་ཡི་རྒྱབ་སྐྱོར་ཡོད་པ་གསུངས་ཤིང་། ཉིན་ཤས་རྗེས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ལས་ཁུངས་ནས་ཕྱག་མཛོད་ཚང་པད་མ་ལགས་སུ་གྲོས་ཚོགས་འཐུས་མི་ཡི་བོད་སྐོར་གྱི་ཁྲིམས་འཆར་ཐད་ལ་མཚན་རྟགས་བསྐྱོན་ཟིན་པ་ཡིན་ཞེས་བརྡ་ལན་གནང་འདུག་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་ཆགས་པའི་བསྟན་འཛིན་སྒང་བོད་མིའི་གཞིས་ཆགས་ཀྱི་བོད་ཕྲུག་14རྡ་རམ་ས་ལར་ཤེས་འཇོན་སློབ་གསོའི་ཆེད་སྐོར་སྐྱོད་ཀྱི་ལས་རིམ་སུ་ཞུགས་ཤིང་། ཁོང་ཚོར་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བ་དང་། སློབ་ཐོན་ཟིན་པའི་རྗེས་བོད་མིའི་སྤྱི་ཚོགས་རང་གི་ནང་དུ་ལས་ཀའི་གོ་སྐབས་ཡོད་པ་སོགས་ཤེས་རྟོགས་བྱུང་བར། སྐོར་སྐྱོད་ལས་རིམ་འདི་ཡིས་ཕན་ཐོགས་བྱུང་སྐོར་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་ནས་བཀོད་སྒྲིག་གནང་སྟེ། བར་ལམ་ནས་ལོ་རེ་བཞིན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁུག་ཀྱོག་ཁག་ཏུ་གནས་སྡོད་སློབ་ཕྲུག་རྣམས་བཞུགས་སྒར་དུ་ཤེས་ཡོན་གཟིགས་སྐོར་གྱི་ཆེད་དུ་ཁྲིད་དེ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་ཤེས་ཡོན་གྱི་སྡེ་ཚན་ཁག་འདྲ་མིན། གཞུང་འབྲེལ་མིན་པ་གི་ཚོགས་པ་ཁག་བཅས་སུ་གཟིགས་ཞིབ་ཀྱིས་སྡེ་ཚན་སོ་སོ་གི་དམིགས་ཡུལ་དང་ལས་འཆར་སོགས་ངོ་སྤྲོད་དང་འགྲེལ་བརྗོད་གནང་ལམ་ཡོད་པ་བཞིན། ད་རེས་ཀྱང་ཉེ་ལམ་ཟླ་བ་སྔོན་མ་གི་ཟླ་མཇུག་ནས་བཟུང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་བསྟན་འཛིན་སྒང་གཞིས་ཆགས་ཀྱི་སམ་བྷོ་ཊ་སློབ་གྲྭ་གི་འཛིན་རིམ་བདུན་པ་དང་བརྒྱད་པ་གི་སློབ་ཕྲུག་ཕོ་མོ་14བཞུགས་སྒར་དུ་བཅར་ཏེ། སློབ་ཕྲུག་ཚོར་བཞུགས་སྒར་གྱི་གཞུང་སྒེར་ཚོགས་སྡེ་ཁག་གིས་བོད་དོན་དུ་ཕྱག་ལས་གནང་བཞིན་པ་གི་སྐོར། མཐོང་ཐོས་རྒྱ་སྐྱེད་དང་འབྱུང་འགྱུར་བོད་མིའི་སྤྱི་ཚོགས་སུ་ལས་ཀ་བྱས་ན་གོ་སྐབས་ཡོད་པ་གི་ངེས་པ་རྙེད་ཆེད་ལ་དམིགས་ཡོད་པ་བཅས། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་ལས་འཆར་འབྲེལ་མཐུད་པ་འཆི་མེད་དཔལ་མོ་ལགས་ནས་འགྲེལ་བརྗོད་གནང་གི་འདུག། མཐོང་རྒྱ་དང་ཐོས་རྒྱ་དེ་འདྲ་ཡོང་ཡ་ཆེད་དུ་ཨ་ནི་རྗེས་ལ་སོ་སོ་འཛིན་གྲྭ་11 12་ཨ་ནི་ཀོ་ལེཇ་མཐོ་སློབ་དེ་འདྲ་ཐོན་པའི་རྗེས་ལ་བོད་པ་རང་གི་སྤྱི་ཚོགས་ནང་ལ་གལ་སྲིད་ལས་ཀ་བྱས་ཡིན་ན་གོ་སྐབས་ཡོད་པ་ཅིག་ཡ། འདི་འདྲ་ཡོང་ཡ་དང་ཨ་ནི་གཙོ་བོ་ད་ལས་ཀ་ང་ཚོ་བོད་པ་སྤྱི་ཚོགས་དེ་ཡར་རྒྱས་ག་འདྲ་འགྲོ་ཡོད་མེད་སློབ་སྦྱོང་དང་གང་ཅིའི་ཐོག་ལ་ཡ་ག་ཚོད་ཡར་རྒྱས་འགྲོ་ཡོད་མེད་ཨ་ནི་དེ་ཚོ་ཚང་མ་ཆེད་དུ་ཡ་ཁོ་རང་ཚོ་ལ་ཨ་ནི་གཙོ་བོ་དེ་གོ་རྟོགས་འཕེལ་ཡ་ཆེད་དུ་ཡ། ཤེས་ཡོན་གཟིགས་སྐོར་དུ་མཉམ་ཞུགས་པ་སློབ་ཕྲུག་ངག་དབང་དབྱངས་སྒྲོན་ལགས་ནས། ཁོ་ཚོའི་ས་གནས་རྡ་རམ་ས་ལ་དང་ཐག་རིང་དུ་ཡོད་པའི་ཆ་རྒྱུས་ཡག་པོ་མེད་ནའང་། ད་ལན་འདིར་ཡོང་ནས་ནང་སྲིད་དང་དཔལ་འབྱོར་ལྷན་ཁང་ཁག་གཉིས་དང་། སྨོན་ལམ་ཚིག་མཛོད་བཟོ་སྟངས་ཀྱི་རིམ་པ། ཚོགས་པ་ཁག་ཅིག་ནས་དབུལ་ཕོངས་ལ་འཕྲོད་བསྟེན་གྱི་རོགས་སྐྱོར་གནང་སྟངས་དང་། སྨན་རྩིས་ཁང་དུ་སྨན་བཟོ་ལུགས་དང་ཟུར་ཕོག་གི་རིགས་མེད་པ་གི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་དང་བཀའ་བློན་སོགས་ཀྱི་སྐོར་མང་བོ་ཤེས་ཐུབ་པ་མ་ཟད། བོད་མིའི་དབུ་ཁྲིད་གོང་ས་མཆོག་བཞུགས་ས་ཡིན་པའི་གཙུག་ལག་ཁང་སོགས་ལ་མཇལ་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། ཨ་ནི་བོད་གཞུང་འདི་ཚོ་ང་རང་གི་བསམ་པ་ལ། བོད་གཞུང་འདི་ཚོ་ཞེ་དྲག་ཆེན་པོ་ཡོད་མ་རེད་བསམ་སོང་ར། ཨ་ནི་ང་རང་ད་དུས་སྐབས་སུ་དཔེ་ཆེན་པོ་འདུག་ར། སྤྱི་འཐུས་དེ་ཚོ་ཚང་མ་ད་རྫིག་པོ་རུ་ཞིག་འདུག་ར། ཨ་ནི་ང་རང་ག་རེ་ནོ་ཊིས་བྱས་ཡིན་ལབ་ན་ཚང་མ་དགོན་པ་དེ་འདྲས་ལ་ཚང་མ་བསྡད་ས་གོང་ས་མཆོག་བཞུགས་ས། ཨ་ནི་རྡ་རམ་ས་ལ་དེ་ད་གོང་ས་མཆོག་བཞུགས་ས་ཞིག་ར། ཨ་ནི་ང་རང་གཙུག་ལག་ཁང་དེ་ཚོ་ད་འགྲོ་ཡ་ར་སོང་ང་རང་དཔེ་བསོད་བདེ་ཆེན་པོ་བསམ་གྱི་འདུག་འདི་འགྲོ་ཡ་ར་ནི། གཞན་ཡང་ཁོ་ཚོའི་སྣེ་ཁྲིད་དགེ་རྒན་རྡོ་རྗེ་གྲགས་པ་ལགས་ནས་གོ་སྐབས་འདི་བརྒྱུད་ནས་སློབ་ཕྲུག་ཚོས་ད་ལྟ་ནས་གསལ་བོ་ཤེས་ཐུབ་པ་གི་སྒོ་ནས་སློབ་སྦྱོང་གནང་ན་མ་འོངས་པར་སོ་སོའི་འདོད་མོས་བཞིན་ཞབས་ཕྱི་ཕྱག་ལས་གནང་ས་ཡོད་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ད་སྤྱིར་བཏང་ནས་ད་ང་རང་ཚོ་དེ་ལ་ཚོགས་པ་ཁག་མང་པོ་རེད། དེ་འདྲའི་སྒང་ལ་ད་ཕྲུ་གུ་ཚོས་ད་ལྟ་ད་སྦྱང་གི་རེད་བ། ཨ་ནི་མ་འོངས་པ་སོ་སོ་གིས་ད་ཚོགས་པ་ག་བ་ནང་ཞབས་ཕྱི་ཞུ་འོ་འདུག་བོད་པ་སྤྱི་ཚོགས་འདི་ས་ཆ་རྒྱ་ཆེན་པོ་རེད། དེ་ག་བ་ནས་ཞབས་ཕྱི་ཞུ་ས་ཅིག་ཡོད་བ་འགྲོ་ཅིག་ང་འདྲ་འགྲོ་ཞིག་མཐོང་སོང་། ཡང་སློབ་ཕྲུག་བསྟན་འཛིན་ཆོས་གྲུབ་ལགས་ནས་ཁོ་རང་གི་གཟིགས་སྐོར་འདི་བརྒྱུད་ནས་འབྱུང་འགྱུར་བོད་མིའི་སྒྲིག་འཛུགས་ལ་བདེ་སྲུང་ལས་ཁུངས་ཀྱི་ལས་སྣེ་ཐོག་ནས་ཞབས་འདེགས་སྒྲུབ་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ག་ཅིག་ད་སྐད་ཡིག་དང་རིག་གཞུང་འདི་ཚོ་ད་དཔེ་གལ་ཆེན་པོ་རེད་ད་ར། ཨ་ནི་འོ་འདྲ་འདྲ་བོ་ཡིན་ག་འོ་འདྲ་འདྲ་བོ་རེད་འདུག་བསམ་སོང་ར། ཨ་ནི་ད་ལས་ཀ་འདྲ་བོ་གལ་སྲིད་བྱས་པ་ཡིན་ན་ར་བོད་གཞུང་ལ་ཞབས་ཕྱི་འདྲ་བོ་ཞུ་ཡས་ད་བསམ་བློ་འདྲ་བོ་ཡིན་ག་ཅིག་ན། ང་ད་ཡ་དེ་ག་ལས་དུ་ཌི་པཱར་མེན་ཊི་དེ་སེ་ཀུ་རི་ཊི་ག་ཅིག་ཌི་པཱར་མེན་ཊི་དུ་འདི་ལ་དེ་འགྲོ་འདོད་བྱུང་། ག་རེ་ཡིན་ཟེར་ན་ད་གོང་ས་མཆོག་ལ་དེ་སྐུ་གསུང་ཐུགས་དང་གོང་ས་མཆོག་མཇལ་ཡ་ར་ཡི་ར་མང་པོ་ཅིག། སློབ་ཕྲུག་བསོད་ནམས་སྒྲོལ་མ་ལགས་ནས་ཐེངས་དང་པོ་བཞུགས་སྒར་དུ་བཅར་བ་ཡིན་པས་ཧ་ཅང་དགའ་སྤྲོ་བྱུང་བ་དང་། ལྷག་པར་བོད་ནས་བསྣམས་ཕེབས་པ་གི་སྐུ་གསུང་ཐུགས་རྟེན་དང་གོང་ས་མཆོག་གི་ན་བཟའ་བཅས་ལ་མཇལ་རྒྱུ་བྱུང་བས་ཧ་ཅང་སྐྱིད་པོ་བྱུང་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོང་ཚོ་ག་ཅིག་སྐུ་རྩ་ཆེན་པོ་མང་པོ་ཅིག་དེ་ཉི་མ་བོད་ མི་དེ་ཚོ་བོད་ནས་མར་ལ་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཁོང་ཚོ་པར་ཆུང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 ་དེ་ཚོ་ཚང་མ་ཇོ་ཡིན་ཇི་ནས་ཁྱེར་སླེབས་ཡོད་དེ་ཚོ་མཐོང་ནས་ར་དཔེ་ཡག་པོ་ཚོར་སོང་ར། ཨ་ནི་གོང་ས་མཆོག་གི་ན་བཟའ་ཡོད་ར། དེ་ང་ཚོ་མཇལ་ར་ཟེར། གོང་ས་མཆོག་དང་མཇལ་མྱོང་མེད་ཡིན་ན་ཡང་དེ་ན་བཟའ་དེ་མཇལ་ར་ཚོར་བ་དཔེ་ཡག་པོ་སླེབས་སོང་། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ཚེ་རིང་དབང་འདུས་ལགས་ནས་ལས་འཆར་དེ་ནི་ཏོག་དབྱིབས་ནད་ཡམས་ཀྱི་རྗེས་སུ་འགོ་བཙུགས་ཏེ། གཞིས་ཆགས་ཁུག་ཀྱོག་ཁག་གི་སློབ་ཕྲུག་ཚོས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཚོགས་པ་འདྲ་མིན་གྱི་གནས་སྟངས་རྒྱུས་ལོན། མ་འོངས་པར་ལས་ཀ་ཇི་ཡོད་སོགས་ངོ་སྤྲོད་ཀྱི་ཆེད་དུ་ལས་གཞི་འགོ་བཙུགས་པ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ཁོང་ཚོ་ལ་ཡ་ནི་བོད་གཞུང་ལབ་ན་ག་འདྲས་རེད་དོ། ཨ་ནི་རྡ་རམ་ས་ལ་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ནི་ཚོགས་པ་མ་འདྲ་མ་འདྲ་ག་རེ་འདུག། འདིའི་ནང་ལོགས་སོ་སོའི་སྐད་ཡིག་དང་རིག་གཞུང་དང་དེ་འདྲའི་ཐོག་ལ་རྒྱུས་ལོན་བྱེད་ཡ་ག་རེ་འདུག། ཨ་ནི་མ་འོངས་པ་ལ་ཆེན་པོ་ཆགས་སོང་ན་ནི་བོད་གཞུང་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བོད་པའི་སྤྱི་ཚོགས་རེད། དེའི་ནང་ལ་ཡ་ལས་ཀ་བྱེད་ཡ་གོ་སྐབས་ག་རེ་འདུག། དེ་འདྲས་ཅིག་ད་ཁོང་ཚོ་ལ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དམིགས་ཡུལ་གཙོ་བོ་ཅིག་སེམས་བསྐྱེད་དུ་འགོ་བཙུགས་པ་ཅིག་རེད། ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་སྔ་ལོ་སློབ་ཕྲུག་12་དང་དགེ་རྒན་གཉིས་བཅས་བཞུགས་སྒར་དུ་གཟིགས་སྐོར་དུ་ཁྲིད་ཡོད་པ་དང་། འདི་ལོ་སློབ་ཕྲུག་14་དང་དགེ་རྒན་གཉིས་ཡོད་པར་མཐོང་ཐོས་རྒྱ་ཆེར་འགྲོ་བར་ཕན་ཐོགས་བྱུང་བ་མ་ཟད། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པར་བོད་མིའི་གཞིས་ཆགས་ཁུག་ཀྱོག་ཁག་གི་སློབ་ཕྲུག་ཚོ་གི་གནས་སྟངས་སྤྱི་དང་། ཁྱད་པར་སློབ་ཕྲུག་གི་ཤེས་ཡོན་གནས་སྟངས་ལ་རྒྱུས་ལོན་ཡོང་བར་ཕན་ཐོགས་ཡག་པོ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཐོག་སྤེལ་བའི་གནས་ཚུལ་ནང་། རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ནང་སྲིད་བློན་ཆེན་ཨ་མིད་ཤ་རྣམ་གཉིས་ཀྱིས་ཐུགས་སྤོབས་ཆེན་པོའི་སྒོ་ནས། ཨ་རུ་ན་ཅལ་མངའ་སྡེའི་ནང་དུ་སྤྱི་ལེ་1022་ལྷག་གི་གཞུང་ལམ་གསར་རྒྱག་གི་བཀའ་འཁྲོལ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ལྷན། གཞུང་ལམ་དེ་ཡིས་མཐའ་མཚམས་ས་ཁུལ་གྱི་མི་མང་ཚོར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་དང་། འགྲིམ་འགྲུལ་སྟབས་བདེ་ཡོང་བར་ཕན་ཐོགས་ཡོང་རྒྱུ་ཡིན་པ་བཀོད་འདུག། མཐའ་མཚམས་ས་ཁུལ་དུ་གཞུང་ལམ་གསར་རྒྱག་གི་ལས་གཞི་འདི་ནི་རྒྱ་ནག་གིས་ཁྲིམས་འགལ་ཐོག་ནས་རྒྱ་གར་གྱི་མཐའ་མཚམས་ས་ཁུལ་བདག་བཟུང་བྱེད་རྩིས་བྱེད་བཞིན་པ་འགོག་ཐབས་སུ་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་པ། ORF་ཞེས་རྒྱ་གར་ནང་དུ་གནས་བཞུགས་རྒྱ་ནག་གི་རྒྱལ་སྲུང་དང་འབྲེལ་བའི་ཉམས་ཞིབ་པ་སུ་ཡཤ་དེ་སཱི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བསྟན་འཛིན་འོད་ཟེར་ལགས་ཀྱིས་བླངས་པའི་གླུ་གཞས་གངས་ལྗོངས་ཀྱི་སེམས་འཕྲིན་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རྒྱ་གར་འཕགས་པའི་ཡུལ་ལ་ལ་ནི་སེམས་ཀྱི་བླ་མ་བཞུགས་ཡོད། ཐེག་ཆེན་སྤྲུལ་པ་ཡོད་ན་འཚམས་འདྲི་སྙིང་གཏམ་ཁྱེར་རོགས། ཁྱེད་ཀྱི་གསུང་དབྱངས་སྙན་མོ་ལ་ནི་གངས་རིའི་རྒྱན་ནས་ཕེབས་སོང་། དངོས་སུ་མཇལ་རྒྱུ་བྱུང་ན་ལུས་སེམས་བདེ་ལ་འཁོད་འགྲོ། ལ་ནི་དངོས་སུ་མཇལ་རྒྱུ་བྱུང་ན་ལུས་སེམས་བདེ་ལ་འཁོད་འགྲོ། ལུས་པོ་འདི་རུ་གནས་ཀྱང་ལ་ནི་སེམས་པ་ཁྱེད་ལ་བསྐུར་ཡོད། སྙིང་གི་འཚམས་འདྲི་དཀར་པོས་ཁྱེད་ཀྱི་འཁྲུངས་སྐར་བསུས། རི་མགོ་མཐོན་པོ་ཕྱིན་ནས་ལ་ནི་ལྷ་གསོལ་ཀླུ་གསོལ་ཞུས་ཡོད། བླ་མ་སྐུ་ཚེ་བརྟན་པའི་གསོལ་བ་སྨོན་ལམ་འདེབས། ལ་ནི་བླ་མ་སྐུ་ཚེ་བརྟན་པའི་གསོལ་བ་སྨོན་ལམ།